རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་ལས་རིམ་ནང་ལོགས་ལ་ཡང་ང་ཚོས་ཨོ་སི་ཀྲེ་ལི་ཡ་ཁུལ་ནིའུ་སའུཐ་ཝེལ་སི་ས་ཁུལ་གྱི་གྲོང་ཁྱེར་ནོ་ར་ནང་རྟེན་གཞི་བྱས་པའི་ནོ་ར་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུ་ཡ་ཡིན། ནོ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་སྟོབས་རྒྱལ་ཚེ་རིང་ལགས་ང་ཚོའི་མཉམ་དུ་དྲ་རྒྱ་བརྒྱུད་ནས་བསྡད་ཕེབས་ཡོད། སྟོབས་རྒྱལ་ཚེ་རིང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། སྟོབས་རྒྱལ་ཚེ་རིང་ལགས། ད་ཐོག་མ་འདི་ལ་ཡ་ནོ་ར་བོད་རིགས་མཐུན་ཚོགས་འདི་ངོ་སྤྲོད་གནང་རོགས་གནང་། ཚོགས་པ་འདི་ག་དུས་གསར་འཛུགས་གནང་བ་རེད། སྐབས་དེ་དུས་གསར་འཛུགས་གནང་བའི་སྐབས་ལ་ཡ་ཚོགས་མི་ག་ཚད་ཡོད་རེད། ཚོགས་པའི་དམིགས་ཡུལ་གཙོ་བོ་ག་རེ་རེད་ལགས། དང་པོ་འདི་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བྱས། དེ་དང་མཉམ་དུ་ད་རིང་བོད་ཀྱི་སྒྲ་སྙན་གསན་གཟིགས་གནང་མཁན་གྱི་མི་མང་རྣམ་པ་ཚང་མ་དང་། བོད་ཀྱི་སྒྲ་སྙན་གྱི་འགན་འཛིན་ལས་བྱེད་ཚང་མ་ལོ་ལ་ངས་ནོ་ར་བོད་རིགས་མཐུན་ཚོགས་ཀྱི་མི་མང་ཚང་མའི་ཚབ་ཞུས་བྱས་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ད་ལྟ་འདི་འཆི་མེད་ལགས་ཀྱིས་དྲི་བ་བཏང་བ་གཞིར་བཟུང་། སྤྱིར་བཏང་ང་ཚོ་བསྡད་ས་གི་ས་ཆ་དེ་གི་མིང་ལ་ཨ་ནི་ནོ་ར་ཞུ་དགོས་རེད། འདི་སིད་ནི་ནས་ཆུ་ཚོད་2་དང་ཕྱེད་ཀ་གི་ས་ཆ་ལ་རེད། ཡིན་ནའི་ད་སྤྱིར་བཏང་ང་ཚོ་འདིའི་ནང་ལ་རྒན་རབས་འདི་ཚོ་གི་སྤྱིར་བཏང་མིང་འདི་ཅིག་སྙིང་རྗེ་བོ་ཅིག་བཏགས་བྱས་ཁོ་རང་ཚོ་ག་རེ་གསུང་གི་འདུག་ཟེར་ན། ནོར་གྱི་ར་བའི་ཁྱིམ་ཚང་ལབ་ནས་ཁོ་རང་ཚོ་དེ་འདྲ་གསུང་མྱོང་འདུག་ད་སྤྱིར་བཏང་བོད་རིགས་མཐུན་ཚོགས་གཞན་པ་དང་བརྩིས་པ་ཡིན་ན་ས་ཆ་འདི་ལ་ང་ཚོ་བོད་མི་ཆགས་སྟངས་འདི་ཨ་ནི་སྒྲུང་ཕྱེད་ཙམ་ཅིག་སོ་སོ་འདྲ་ཅིག་འདུག་ད་སྒྲུང་འདི་དེ་འདྲ་རེད་ཤག་སྤྱིར་བཏང་གི་2004་དང་5་སྐབས་ལ་ཨ་ནི་རྒྱ་གར་ནས་ད་ལྟ་ཆབ་སྲིད་བཙོན་ཟུར་དེ་འདྲས་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་ཕེབས་བྱས། ཨ་ནི་ཁོ་རང་ཚོ་བཞུགས་ས་ལྟེ་བ་དེ་སིད་ནི་ལ་བཞུགས་གནང་ཤག་ཨ་ནི་སིད་ནི་གི་རྒྱལ་ས་ཁོ་རང་ལ་བཞུགས་ཡོད་མ་རེད། དེ་ནས་ཡར་འགྲོ་བྱས་ཌི་ཝའི་ལབ་ས་ས་ཆ་སྤྱིར་བཏང་བོད་མི་མང་ཆེ་འདྲ་བོ་ཅིག་དེ་ལ་བཞུགས་ཡོད་རེད། ད་དེ་ལ་ཁོ་རང་ཚོ་ལོ་ཕལ་ཆེར་10་11་12་འདྲ་བཞུགས་བྱས། ཨ་ནི་ཁོ་རང་ཚོ་བཞུགས་པའི་སྐབས་ལ་ཨ་ནི་ཅིག་བཀའ་མོལ་ཅིག་དེ་འདྲ་འགྲོ་བསྡད་ཡོད་ས་རེད། བཀའ་མོལ་དེ་ག་རེ་འགྲོ་ཡོད་ཟེར་ན། ད་མ་འོངས་པ་གི་ང་ཚོ་གི་མི་ཚེ་སྐྱེལ་ས་གི་ས་ཆ་འདི་དེ་ལ་རྩ་བ་ཉིད་ནས་རེད་མི་འདུག་ག་ཟེར་ན་ད་ང་ཚོ་དེ་ལ་བསྡད་པ་ཡིན་ན་སོ་སོ་ལ་ཅིག་ཚུར་ཡོང་ཁུངས་དང་ཨ་ནི་ཅིག་ཁང་གླ་དང་ཨ་ནི་ཁང་པ་ཉོ་དགོས་བྱུང་ན་འགྲོ་གྲོན་དཔེ་ཆེན་པོ་བྱས། ཨ་ནི་དེ་ནང་བཞིན་འགྲོ་གྲོན་བཏང་བ་གཞིར་བཟུང་གི་ཁང་པ་དེ་ཚོ་ཨ་ནི་ཆེན་པོ་མེད་པ་ཆུང་ཆུང་ཨ་ནི་བུ་སྟོག་པོ་དེ་འདྲ་ཡོད་དུས་ད་ཅིག་བུ་གཅིག་ནས་གཅིག་སྐྱེས་ཨེ་འདྲ་བྱེད་དུས་ག་ལ་ཅིག་འཚོ་བའི་གི་གནས་སྟངས་ཐོག་ནས་དཀའ་ངལ་ཆེན་པོ་ཅིག་འཕྲད་དུས་ཨ་ནི་ཁོ་རང་ཚོ་གྲོང་པའི་པཱ་ལགས་གསུམ་བཞི་སོ་སོའི་བྱམས་པ་སུ་ཡོད་ན་དེ་ཚོ་མཉམ་པོ་ཨ་ནི་ས་གནས་ཁག་མང་པོ་ཅིག་ལ་ཁོ་རང་ཚོ་སྐོར་ར་རྒྱག་ག་ཕེབས་ཤག་ད་དེ་ཕེབས་པའི་སྐབས་ལ་ཨ་ནི་དེའི་ནང་ལོགས་ནས་ཨ་ནི་ཅིག་གྲོང་པ་གི་པཱ་ལགས་གཅིག་ཨ་ནི་ས་གནས་དེ་ལ་ཁོ་རང་སྔོན་ལ་ཕྱག་ལས་གནང་ག་ཕེབས་མྱོང་བྱུང་ཤག་དེ་ཕྱག་ལས་གནང་ག་ཕེབས་དུས་ག་ལ་ཨ་ནི་ཁོ་རང་གི་ས་ཆ་དེ་དཔེ་མི་སྲིད་ཀྱི་ཅིག་སླེབས་ཙང་སྙིང་རྗེ་མོ་ར་ཅིག་མཐོང་ཤག་སྤྱིར་བཏང་ས་ཆ་འདི་ནོ་ར་གི་ས་ཆ་འདི་ཆགས་སྟངས་འདི་དབྱིབས་འདི་དཔེ་སྙིང་རྗེ་བོ་ཡོད་རེད། ག་འདྲས་ཡོད་རེད་ཟེར་ན་ཨ་ནི་རྒྱབ་ལ་རི་རེད། ཨ་ནི་ཅིག་མཐའ་ཚང་མ་ཨ་ནི་འབྲོག་པ་གིས་བསྐོར་ཤག་ད་ང་ཚོ་བ་ཕྱུགས་དང་ད་དཀར་ཆུ་དཔེ་ཡག་པོ་ཡོད་རེད། ད་ནང་བཞིན་ཞིང་པ་བསྐོར་ཤག་རེད། ཨ་ནི་ཅིག་མདུན་ལ་བལྟ་ན་ཨ་ནི་ད་ཡི་རྒྱ་མཚོ་ཆེན་པོ་ཡོད་རེད། ད་རྒྱ་མཚོ་ཆེན་པོ་ཆུང་ཆུང་རྩ་བ་ཉིད་ནས་མ་རེད། ད་པེ་སི་ཕིག་ཨོ་ཤན་ཁོ་རང་རེད། དེ་ཡིན་དུས་ད་དེའི་ནང་ལོགས་ལ་མཚོ་གི་མཐའ་ལ་ཨ་ནི་ཡུལ་སྐོར་སྤྲོ་འཆམ་པ་འགྲོ་མཁན་དཔེ་མང་པོ་ཡོད་རེད། ད་ནང་བཞིན་ད་སིད་ནི་དང་དེ་འདྲ་ཁེན་བྷ་ར་གཉིས་ཀྱི་ཨ་ནི་དཀྱིལ་མ་ལ་ང་ཚོ་ཆགས་བསྡད་དུས་ས་ཆ་དེ་ཅིག་འགྲོ་ཕྱོགས་བདེ་བོ། ཨ་ནི་ས་ཆ་དཔེ་སྙིང་རྗེ་བོ་ཅིག་ལ་ཆགས་དུས་ཨ་ནི་ཁོ་རང་ཚོ་དེ་ལ་ཕེབས་བྱས་ཨ་ནི་ཕེབས་དུས་ཉི་མ་བཞི་ལྔ་ཅིག་གུང་སེང་ལེན། ཨ་ནི་དེ་ལ་བསྡད་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ཅིག་དངོས་གནས་བྱས་ན་ཁོ་རང་ཚོ་སྤྲོ་འཆམ་ཅིག་དམིགས་ཡུལ་ཟིན་ནས་དགོངས་པ་ཞུས་རེད་དེ། ཡིན་ནའི་ཁོ་རང་ཚོ་གི་སྤྲོ་འཆམ་འདི་རྦད་ཁོ་རང་སོ་སོར་འདུག་དེ་ལ་བསྡད་བྱས་ཨ་ནི་ཅིག་ལས་ཀ་ག་འདྲས་རག་གི་འདུག་ཨ་ནི་ཁང་གླ་གོང་ཆེ་ཆུང་ག་འདྲས་རག་གི་འདུག་འཚོ་བ་སྐྱེལ་ག་སླེབས་པ་ཡིན་ན་ཁུངས་འཁྱོལ་ས་རེད་འཁྱོལ་ས་མ་རེད། དེ་འདྲས་ཀྱི་ཨ་ནི་ཁོ་རང་ཚོ་དེ་ལྟ་བྱས་ཨ་ནི་ལྟ་དུས་ག་ལ་ཁོ་རང་ཚོ་གི་ཕྱག་ལས་མང་ཆེ་འདྲ་བོ་ཅིག་ཨ་ནི་རྒན་གསོ་ཁང་ལ་ཕྱག་ལས་གནང་གི་རེད་འདུག་དེ་ཡིན་དུས་ད་དེ་འདྲས་ཀྱི་རྒན་གསོ་ཁང་འདུག་མི་འདུག་ཨ་ནི་ཁོ་རང་ཚོ་རྣམ་པ་ཚོ་དེ་གཟིགས་དུས་ད་དེ་ལ་དེ་འདྲ་ཆ་བཞག་ན་རྒན་གསོ་ཁང་བཞི་ལྔ་ཅིག་ཡོད་རེད། ཨ་ནི་དེ་ཡིན་དུས་དེ་བཞི་ལྔ་ནང་ལོགས་ལ་ཕལ་ཆེར་ཕྱག་ལས་རག་ས་རེད་བསམ་བྱས་ཨ་ནི་ཁོ་རང་ཚོ་དེ་དུས་ག་ལ་གྲོང་པ་གསུམ་ཅིག་ཕེབས། ཨ་ནི་གྲོང་པ་གསུམ་དེ་དེ་སླེབས་དུས་ག་ལ་ད་ཅིག་ས་གནས་ད་ག་རང་ལ་ཨ་ནི་མི་རིགས་སྣ་མང་གི་ང་ཚོ་ཚོགས་གཙོ་ཡོད་རེད་ཇེན། ཨ་ནི་ཁོ་རང་ཐའི་ནས་རེད། ཐའི་ནས་ཡིན་དུས་མོ་རང་སྔོན་མ་ད་ང་ཡོད་པའི་སྐབས་ལ་ཡང་ཚོགས་གཙོ་རེད་ཤག་ཨ་ནི་སྔོན་མ་ཡང་ཚོགས་གཙོ་རེད་ཤག་ད་མོ་རང་ང་ཚོ་བོད་པ་ལ་དཔེ་དགའ་བོ་བྱེད་དུས་ཁོ་རང་ཚོ་སྔོན་མ་དང་པོ་ཐུག་ཤག་ཐུག་དུས་ག་ལ་ཨ་ནི་མོས་ཀྱི་ཕར་འབྲེལ་བ་བྱས་བྱས་ཨ་ནི་ཁོ་ཚོ་ཅིག་བསྡད་ས་གནས་སྐབས་རིང་ལ་བསྡད་ས་ཅིག་བྱས། ད་ཁོ་རང་ཚོ་ད་ཅིག་ལས་ཀ་མེད། ཨ་ནི་ད་ལྟ་དཔལ་འབྱོར་དེ་དཀའ་ངལ་ཡོད་དུས་ཨ་ནི་ཁོ་རང་ཚོ་ཚང་མ་གྲོང་པ་གསུམ་འདི་ཨ་ནི་ཁང་པ་གཅིག་གླ་བྱས་ཨ་ནི་འདིའི་ནང་ལོགས་ལ་ཟླ་བ་6་ཟིན་པ་མཉམ་པོ་བཞུགས་ཤག་ད་མཉམ་པོ་བཞུགས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཕྱག་ལས་དང་དེ་འདྲ་གནང་མི་འདུག་ཕྱག་ལས་མ་གནང་བ་བྱས་ཨ་ནི་ད་ག་རང་ལ་བཞུགས། ཨ་ནི་དེ་ནས་རབ་དང་རིམ་པས་ཨ་ནི་གྲོང་པའི་གི་ཨ་མ་ལགས་དེ་ཚོ་ལ་ཨ་ནི་རྒན་གསོ་ཁང་ལ་ཕྱག་ལས་རག་ཤག་ཨ་ནི་དེ་ནས་ག་ལེ་ག་ལེ་ད་པཱ་ལགས་དང་དེ་རག་ཤག་དེ་ནང་ལ་མི་གཅིག་ལ་ཁོ་རང་ཨ་ནི་དེ་འདྲ་ ཀོ་མུ་ནི་ཊི་གི་ཕྱག་ལས་གནང་དུས་སྤྱི་ཚོགས་ཞབས་ཕྱི་གི་ཕྱག་ལས་གནང་དུས་ཁོ་རང་ངོས་ནས་ཕྱག་ལས་ཡོད་པ་ཅིག་རེད་ཤག་རྗེས་ལ་ཨ་ནི་ཡང་ནོར་ར་ནང་ལོགས་ལ་བོད་པའི་ཁྱིམ་ཚང་གཉིས་གསུམ་ཅིག་ཡང་བསྐྱར་ཐེ་བ་སླེབས་ཤག་ད་ཡང་བསྐྱར་ཐེ་བ་སླེབས་དུས་ད་གྲོང་པ་བཞི་ལྔ་ཅིག་ཆགས་དུས་ག་ལ། ད་གྲོང་པ་བཞི་ལྔ་ཆགས་དུས་ག་ལ། ད་ཕྲུ་གུ་དེ་ཚོ་ནམ་རྒྱུན་གཟའ་མཇུག་སློབ་གྲྭ་ལ་འགྲོ་དགོས་པ་རེད། ད་གཟའ་མཇུག་སློབ་གྲྭ་ལ་སིད་ནི་ལ་འགྲོ་དགོས་རེད། ཨ་ནི་གཞུང་གི་རོགས་སྐྱོར་རག་དགོས་པ་རེད། ཨ་ནི་ཅིག་འཛིན་ཁང་ཚོགས་ས་དང་ཚང་མ་མཐུན་འགྱུར་རག་དགོས་རེད། ད་དེ་ལ་ཕྲུ་གུ་དེ་ཚོ་གཟའ་མཇུག་སློབ་གྲྭ་བཏང་ས་ཡོད་མ་རེད། ཨ་ནི་མཐུན་འགྱུར་ཅིག་སྦྱར་ག་འགྲོ་ན་སྦྱར་ཐུབ་ཀྱི་མི་འདུག་ཨ་ནི་མེད་དུས་ག་ལ་ད་ཁོང་ཚོ་སྙན་ཞུ་རྒྱག་དགོས་འདུག་སྙན་ཞུ་རྒྱག་དུས་ད་ཚོགས་པའི་གི་ངོ་བོ་ཅིག་མེད་པ་ཡིན་ན། ཨ་ནི་སྙན་ཞུ་རྒྱག་ཐུབ་ཀྱི་མི་འདུག་ད་རྒྱག་མ་ཐུབ་དུས་ད་ཁོ་རང་ཚོ་གི་ད་ག་རེ་ཡིན་ན་མིན་ན་ད་ཕྲུ་གུ་གི་དཀའ་ངལ་དེ་ལ་བལྟས་ནས་ད་མི་ཡོད་ན་རེད་མེད་ན་རེད། ང་ཚོ་ཚོགས་པ་ཅིག་བཙུགས་དགོས་དཔེ་གལ་ཆེན་པོ་རེད་ཤག་ད་དེ་བཙུགས་ན་མ་གཞི་འགྲིག་གི་མི་འདུག་ལབ་ནས་ཨ་ནི་ཁོ་རང་ཚོ་2015་ལ་དེ་ཕེབས་ཤག་ཨ་ནི་2016་ལ་ཨ་ནི་ཚོགས་པ་དེ་དེ་འདྲ་Tibetan South Coast Tibetan Community Nowra ལབ་ནས་ཁོ་རང་ཚོ་དེབ་སྐྱེལ་གནང་ཤག་ད་དེ་དེབ་སྐྱེལ་གནང་ཚར་བའི་རྗེས་ལ་ད་ཁོ་རང་ཚོ་གི་ཚོགས་པ་གི་ད་ཅིག་དམིགས་ཡུལ་ཅིག་ཡོད་རེད། ད་དམིགས་ཡུལ་འདི་ག་འདྲ་རེད་འདུག་ཟེར་ན། ད་ཚོགས་པ་གཞན་པ་དང་གཅིག་པ་གཅིག་མཚུངས་རེད། དང་པོ་དེ་ནི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དེ་དགོངས་གཞི་གཞིར་བཟུང་ལ་ཨ་ནི་ཤར་བསྐྱོད་བྱས་ཅིག་རེད་ཤག་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་དྲང་གནས་བཀའ་ག་རེ་གནང་བ་ཡིན་ནའང་ཕྱག་ལས་ག་རེ་ཡོད་པ་ན་དེ་ལ་ཨ་ནི་རྒྱབ་རི་མཆོང་བྱེད་ཀྱི་གསུང་ནས་འགྲོ་ཡ་དེ་རེད་ཤག་གསུམ་པ་ལ་ཆ་བཞག་ན། ཨ་ནི་ཕྲུ་གུ་དེ་ཚོ་ལ་ཅིག་སློབ་སྦྱོང་གང་སོང་ཐུབ་ཐུབ་དང་། ཨ་ནི་བོད་པའི་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་རེད། ད་ག་ནང་བཞིན་གྱི་ད་མཐའ་མ་འདྲ་བོ་ཆ་བཞག་ན་ད་དེ་ལ་ཡང་བསྐྱར་ང་ཚོ་ང་འདྲ་བོ་ཡིན་ན་གསར་པ་སླེབས་བསྡད་རེད། ང་2019་སླེབས་རེད། ད་དེ་འདྲའི་གི་བོད་པ་གསར་པ་སུ་ཅིག་སླེབས་པ་ཡིན་ན་ཨ་ནི་ཁོ་ཚོ་ལ་ཅིག་ལམ་སྟོན་བྱས་རེད། ད་ག་ནང་བཞིན་གྱི་རོགས་པ་བྱས་རེད། ད་དེ་འདྲའི་གི་དམིགས་ཡུལ་ཟིན་བྱས་ཨ་ནི་མཐའ་མ་ཁོ་རང་ཚོ་གི་དེ་འདྲ་ཚོགས་པ་དེ་བཙུགས་བྱས། ཨ་ནི་ཚོགས་པ་ནང་ལོགས་ལ་ད་མི་འབོར་ཆ་བཞག་ན་མི་འབོར་57་ཙམ་ཡོད་རེད། གྲོང་པ་19་ཙམ་ཡོད་རེད། དེ་ཡིན་དུས་ད་དེ་འདྲ་བར་དུ་ལ་ཁོ་རང་ཚོ་སྤྱི་བཏང་གི་ཚགས་ཚུད་པོ་དང་ཨ་ནི་ཅིག་ཆོལ་ཁ་གསུམ་གྱི་མི་ཡོད་རེད། ཨ་ནི་རྒྱག་གཅིག་མཆོང་གཅིག་རེད་ཤག་ཨ་ནི་ལས་ཀ་ག་རེ་བྱེད་ན་ཚང་མ་རྡོག་རྩ་གཅིག་སྒྲིལ། ག་པར་འགྲོ་ན་མཉམ་པོ། ཨ་ནི་ཅིག་དཔེ་མི་སྲིད་ཀྱི་ད་འཆམ་པོ་དང་མཉམ་པོ་ཞིག་བསྡད་ཀྱི་འདུག་ད་འདི་ང་རང་ཡིན་ནའི་ཅིག་ཁོ་ཚོ་མཐོང་དུས་ག་ལ་ཅིག་རྒན་པ་དེ་ཚོ་ལ་ཅིག་ག་ལ་ད་སྤོབས་པ་ཞེ་པོ་ཅིག་སྐྱེ་གི་འདུག་ད། ལགས་རེད། སྟོབས་རྒྱལ་ལགས། ད་འདི་ནས་ནོར་ར་བོད་རིགས་མཐུན་ཚོགས་ཀྱི་ལོ་འཁོར་མོ་གཅིག་གི་ནང་ལོགས་ལ་ཡ་ད་རྣམ་པ་ཚོ་གི་ཚོགས་པའི་དམིགས་ཡུལ་གཞིར་བཟུང་གི་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་རོབ་ཙམ་ཞིག་གནང་རོགས། གཙོ་བོ་འདི་ད་ལྟ་ས་གནས་གཞན་པ་ཁག་ཚང་མ་ལ་བྱས་པ་གཞིར་བཟུང་གི་ལྷག་དཀར་འདི་ཟླ་བ་གཅིག་ནང་ལ་ཐེངས་མ་གཅིག་ཡིན་གཅིག་མིན་གཅིག་འཛོམས་ཀྱི་རེད། ད་དེ་འདྲ་ཅིག་ནད་ཡམས་ཀྱི་རྐྱེན་པས་ང་ཚོ་ཚོགས་ཐུབ་ཀྱི་ཡོད་མ་རེད། ད་སྔོན་མ་ཡིན་ན་ཟླ་བ་གཅིག་གི་ནང་ལོགས་ལ་ཐེངས་མ་གཅིག་ཚོགས་ཀྱི་ཡོད་རེད། དེ་ཐེངས་མ་གཅིག་ཚོགས་ས་གི་ང་ཚོ་ལ་སྤྱི་ཁང་དང་དཔལ་འབྱོར་འདི་ཡོད་མ་རེད། ད་མེད་དུས་ག་ལ་ད་གྲོང་པ་ཁང་པ་ཡོད་མཁན་ཁ་ཤས་ཤིག་ཡོད་རེད། ད་གྲོང་པ་ཁང་པ་ཡོད་མཁན་འདི་ཚོ་ནང་ལོགས་ལ་ཨ་ནི་ང་ཚོ་ཚོགས་བསྡད་པ་ཚོགས་དུས་ག་ལ་ད་གྲོང་པ་སུས་གི་མཚམས་སླེབས་པ་ཡིན་ན་ད་འདི་གྲོང་པ་འདི་གི་ཞལ་ལག་ཕུལ་ཡས་རེད། གསོལ་ཇ་བཀྱག་ཡས་རེད། འདི་ཚང་མ་གོ་སྒྲིག་འདི་ཁོ་རང་ཚོས་གནང་གི་ཡོད་རེད། དེའི་མཉམ་དུ་ཨ་ནི་ང་ཚོ་གི་ཆུ་ཚོད་2-3་ཅིག་ཨ་ནི་རྒྱལ་བའི་ཞབས་རིམ་རེད། ད་ག་ནང་བཞིན་སྒྲོལ་མ་བསག་ཡས་རེད། མ་ཎི་བསག་ཡས་རེད། དེ་འདྲས་ནི་ཞབས་རིམ་འདི་གནང་། ཨ་ནི་འདི་གི་རྗེས་ལ་ཞལ་ལག་འདི་བཀྱག་ཞལ་ལག་འདི་བཀྱག་ཚར་བའི་རྗེས་ལ་ཨ་ནི་ཁ་ཤས་བོད་པའི་གི་རྩེད་མོ་རྩེ་ཡས་རྩེ་འགྲོ་གི་རེད། ཨ་ནི་བུ་མོ་དེ་ཚོ་ཡིན་ན་ཨ་མ་ལགས་དེ་ཚོ་ཡིན་ན་གཞས་འཁྲབ་གི་རེད། བོད་གཞས་ཚང་མ་གཞས་ཨིན་ཇི་གཞས་བཅས་ཡོད་མ་རེད། ད་བོད་གཞས་རང་འཁྲབ་བསྡད་ཀྱི་རེད། ད་འདི་དང་མཉམ་དུ་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་རེད། པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གི་རེད། དམངས་གཙོ་སྲུང་བརྩི་ཞུ་གི་རེད། ད་འདི་མ་ཟིན་པའི་ཨ་ནི་ང་ཚོ་ལོ་གསར་དེ་འདྲ་གཟའ་མཇུག་སློབ་གྲྭ་འདི་རྟག་པར་ཚོགས་གནང་གི་རེད། ད་གཟའ་མཇུག་སློབ་གྲྭ་ཚོགས་དུས་ག་ལ་ས་གནས་གཞན་པ་ནང་བཞིན་ང་ཚོ་ལ་དགེ་རྒན་ཡག་པོ་གི་མཐུན་འགྱུར་ཡོད་མ་རེད། ཨ་ནི་དགེ་རྒན་གཅིག་པས་ང་ཚོ་ནང་གཅིག་མཐར་འཁྱོལ་བ་དང་དགེ་རྒན་དངོས་གནས་དྲང་གནས་ཀྱི་ལག་འཁྱེར་ཡག་པོ་ཡོད་མཁན་དེ་ཕལ་ཆེར་ཡོད་མ་རེད། ད་དགེ་རྒན་གནང་ཡུལ་བྱེད་མཁན་གཅིག་གཉིས་ཅིག་ཡོད་རེད་དེ། ད་ཡིན་ནའི་མང་ཆེ་འདྲ་བོ་དེ་ད་བོད་ཡིག་ཕྲན་བུ་ཞིག་ཤེས་དུས་ད་གྲོང་པའི་གི་པཱ་ལགས་ཡིན་ན་རེད། ཨ་མ་ལགས་ཡིན་ན་རེད། ཚང་མ་རྒྱག་གཅིག་མཆོང་གཅིག་ལ་གཟའ་སྤེན་པ་ཉི་མ་ལ་དེ་འདྲས་ཀྱི་ཨ་ནི་ཕྲུ་གུ་ལ་སློབ་སྦྱོང་བསླབ་པའི་ཆེད་དུ་ཕ་གི་སློབ་གྲྭ་ལ་འགྲོ། སློབ་གྲྭ་ནང་ལོགས་ལ་དེ་འདྲ་ང་ཚོ་གི་སློབ་གྲྭ་བོད་པ་ཕྲུ་གུ་སློབ་གྲྭ་འགྲོ་ས་ད་ག་རང་ལ་འཛིན་ཁང་ང་ཚོ་ལ་གཡར་གནང་ཡོད་རེད། ཨ་ནི་འདི་གི་ཅིག་འཛིན་ཁང་གི་རིན་པ་འདྲ་བོ་དེ་སློབ་གྲྭ་ད་ག་རང་གི་སློབ་སྤྱི་གི་ཐེངས་མ་ཁ་ཤས་གནང་ཡོད་ས་རེད། དེ་ཡིན་དུས་ད་དེ་ལ་ང་ཚོ་ཚོགས་བྱས་ད་དེ་འདྲ་ཕྱིས་སུ་ང་ཚོ་གི་ཕྲུ་གུ་ལ་ཏིས་འགྱུར་བ་བཏང་བྱས། ཨ་ནི་ཅིག་གཞས་བསླབ་ཡས་རེད། ད་ནང་བཞིན་གྱི་ཨ་ནི་སྒྲ་སྙན་རེད། ད་ནང་བཞིན་གྱི་གླིང་བུ་རེད། ད་ནང་བཞིན་རྔ་རྡུང་ཡས་རེད། ད་ནང་བཞིན་གྱི་ང་ཚོ་འདི་ནང་ལ་ལྷ་བྲིས་པ་ཅིག་ཕེབས་བསྡད་ཡོད་རེད། ཨ་ནི་ཁོ་རང་གི་ཕྲུ་གུ་དེ་ཚོ་ལ་ད་བོད་ཀྱི་བཀྲ་ཤིས་རྟགས་བརྒྱད་བྲིས་སྟངས་དང་ད་རི་མོ་འདྲ་མི་འདྲ་ཡོད་རེད། བོད་པའི་རི་མོ། འོ་དེ་འདྲའི་བསླབ་ཡས་ཀྱི་ཨ་ནི་ང་ཚོ་གི་དེ་འདྲ་འདི་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་ལ་ཅིག་ཡར་རྒྱས་བཏང་ཡས་ཀྱི་ང་ཚོ་ཐབས་ལམ་དང་མང་པོ་འཚོལ་གྱི་ཡོད་དེ། ད་ཡིན་ནའི་ས་ཆ་ཆུང་ཆུང་ཡོད་དེ་ཞེ་པོ་ཅིག་སྤུས་དག་པོ་དང་དེ་འདྲ་ཅིག་ས་གནས་གཞན་པ་གནང་བ་ནང་བཞིན་ང་ཚོ་དེ་ལ་བྱེད་ཐུབ་ཀྱི་མི་འདུག་ཆབ་སྲིད་ཀྱི་ད་ལས་འགུལ་དེ་རེད། གཙོ་བོ་འདྲ་བོ་དེ་གསུམ་བཅུའི་དུས་ཆེན་ཡོད་ར་ལ། གསུམ་བཅུའི་དུས་ཆེན་དེ་ས་གནས་དེ་དཔེ་ཆུང་ཆུང་རེད། ས་གནས་དེའི་ནང་ལོགས་ལ་རྒྱ་མིའི་གཞུང་ཚབ་ཡོད་མ་རེད། ལས་ཁུངས་ཆེ་ཁག་ཡོད་མ་རེད། འདི་མེད་དུས་ག་ལ་ད་ང་ཚོ་ས་གནས་ནང་ལོགས་ལ་ས་གནས་ཀྱི་གྲོང་སྡེ་ནང་ལོགས་ལ་ཅིག་ཡི་གེ་བཀྲམ་ཡས་དང་དེ་འདྲ་ཅིག་སྔོན་མ་ཚོགས་གཙོ་རྙིང་པ་ཚོ་གི་སྐབས་ལ་གནང་ཤག་ད་ཡིན་ནའི་ད་ང་ཚོ་གི་ས་ཆ་འདི་ཆུང་དྲགས་དུས་ག་ལ་ད་ང་ཚོ་ག་དུས་ཡིན་ནའི་སིད་ནི་ལ་ཡར་ཕེབས་འགྲོ་གི་རེད། མཚམས་རེ་ཁེན་བེ་ར་ལ་འགྲོ་ཤོག་ག་རེད། དེ་དུས་སིད་ནི་གི་ཡ་གི་གོ་སྒྲིག་བྱེད་དུས་ག་ལ་ང་ཚོ་སིད་ནི་ལ་འགྲོ། དེ་ལ་གྲོང་པ་རེ་ནས་མི་རེ་རེ་ཡིན་གཅིག་མིན་གཅིག་འགྲོ་དགོས་པ་རེད། ད་ལོ་རིང་ག་དེ་ང་ཚོ་ཆ་ཚང་འདྲ་བོ་ཅིག་ཁེན་བེ་ར་ལ་མར་འགྲོ་བྱས་གསུམ་བཅུའི་དུས་ཆེན་མ་གིར་སྲུང་བརྩི་ཞུ་ཡ་རེད། ས་གནས་ད་ག་རང་ལ་ང་ཚོ་ཚོགས་གཙོ་རྙིང་པ་དང་ཁོ་རང་ཚོ་གི་ས་གནས་ཀྱི་ཨ་ནི་དེ་འདྲ་སྤྱི་འཐུས་རེད། ད་ནང་བཞིན་རྫོང་དཔོན་རེད། ད་ནང་བཞིན་ས་གནས་ཀྱི་མི་སྣ་ཆེ་ཁག་ལ་ཁོ་རང་ཚོ་ལོགས་སུ་འགྲོ་བྱས་བཅར་བྱས་ཨ་ནི་བོད་དོན་སྐོར་ལ་གནས་ཚུལ་འགྲེལ་བཤད་རྒྱག་ཡ་ཡིན་ན་རེད། ཨ་ནི་ད་འཚམས་འདྲི་ཞུ་ཡ་དང་དེ་འདྲ་ང་ཚོ་མི་རིགས་སྣ་མང་གི་ཚོགས་གཙོ་བྱས་ཡོད་ར། ད་ཁོ་ཚོ་མཉམ་པོ་ང་ཚོ་དཔེ་འགྲིག་གོ་ཡོད། ད་དེ་མི་རིགས་སྣ་མང་ནང་ལ་སུ་ཡོད་རེད་ཟེར་ན་ཨེ་ཤི་ཡ་ཁུལ་གྱི་ད་ད་ལྟ་ཇེ་པན་རེད། ཀོ་རི་ཡ་རེད། མོང་གོ་ལི་ཡ་རེད། རྒྱ་གར་རེད། སི་རི་ལང་ཀ་རེད། ད་དཔེ་མང་པོ་ཡོད་རེད། ང་ཚོ་བོད་པ་ག་དུས་ཡིན་ན་ཁོ་ཚོ་སྐད་བཏང་གི་རེད། ཁོ་ཚོ་མཉམ་པོ་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་དུས་ད་འདི་ལ་ལྟ་བྱས་ཨ་ནི་ས་གནས་འདི་ནང་ལོགས་ལ་བོད་པའི་གི་གནས་ཚུལ་དེ་དེ་འདྲས་ཀྱི་མི་རིགས་ནང་ལ་ང་ཚོ་གི་སྤེལ་ཐུབ་ཡས་དང་ཁོ་རང་ཚོ་ཧ་གོ་ཐུབ་ཡས་ཅིག་གནས་སྟངས་དེ་འདྲས་སྒང་ལ་ཅིག་ཆགས་འགྲོ་འདུག་ལ། ད་ས་གནས་ད་ག་རང་ལ་ང་ཚོ་འཚམས་གཟིགས་པ་དེ་འདྲས་ཕེབས་གནང་ཤག་ད་ང་ཚོ་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་ལགས་ཕེབས་གནང་ཤག་ད་ནང་བཞིན་གྱི་བདེ་སྲུང་དྲུང་ཆེ་ལགས་ཕེབས་གནང་ཤག་ད་ནང་བཞིན་གྱི་ས་གནས་ད་ག་རང་གི་སྤྱི་འཐུས་རྣམ་པ་གཉིས་དེ་ལ་ཕེབས་གནང་ཤག་ད་ནང་བཞིན་གྱི་ཨ་ནི་སྐུ་ངོ་དོན་གཅོད་སྔོན་མ་རྙིང་པ་དང་དོན་གཅོད་གསར་པ་གཉིས་ཀ་དེ་ཕེབས་རེད། ཨ་ནི་ད་ལོ་ལ་ཆ་བཞག་ན་ང་ཚོ་ས་གནས་དེ་ལ་ད་དམིགས་བསལ་གྱི་ག་རེ་བྱུང་བ་རེད་ཟེར་ན། ས་གནས་ད་ག་རང་ལ་ཨ་ནི་བོད་རིགས་མཐུན་ཚོགས་ད་སྤྱི་ཡོངས་ཀྱི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་དེ་སྐབས་དྲུག་པ་དེ་ང་ཚོ་ས་གནས་དེ་ལ་ཚོགས་རེད། ད་ས་གནས་ཆུང་ཆུང་ཅིག་རེད་དེ་ཡིན་ནའི་ས་གནས་དེ་ལ་ཚོགས་དུས་ག་ལ་ཨ་ནི་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་རྣམ་པ་ཚོ་ཁོ་རང་ཚོ་བཞུགས་གནས་ང་ཚོ་གྲ་སྒྲིག་བྱས་ཡོད་རེད། ད་ནང་བཞིན་གྱི་ཁོ་རང་ཚོ་ལ་ཨ་ནི་ཅིག་ཉིན་གུང་གསོལ་ཚིགས་དགོང་དག་གསོལ་ཚིགས་ཞོགས་ཀས་གསོལ་ཚིགས་དེ་ཨ་ནི་ང་ཚོ་གིས་གོ་སྒྲིག་ཞུས་ཡོད་རེད། ཨ་ནི་ཚོགས་འདུ་ཚོགས་ཁང་གི་ཚོགས་ཁང་དང་ཆ་ཚང་འདྲ་བོ་ཞིག་ས་གནས་ད་ག་རང་གིས་གོ་སྒྲིག་ཞུས་ཡོད་རེད། ད་ཞུས་དུས་ག་ལ་དཔེ་མི་སྲིད་ཀྱི་དངོས་གནས་ཚགས་ཚུད་པོ་དང་ཁོ་རང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་དངོས་གནས་དྲང་གནས་སུ་ཕེབས་པ་ནས་ད་ལོ་ཚོགས་འདུ་ཡག་པོ་བྱུང་སོང་། ད་དངོས་གནས་དཔེ་ཡག་པོ་བྱུང་སོང་ཟེར་ནས་ཚང་མ་དགའ་མོས་ངང་ནས་ཕེབས་སོང་། ད་འདི་ཕེབས་ཡས་འདི་བཀའ་དྲིན་འདི་གཙོ་བོ་ས་གནས་ད་ག་རང་གི་མི་མང་ཚང་མ་གི་བཀའ་དྲིན་རེད། ཁོ་རང་ཚང་མ་གིས་ད་རྒྱག་གཅིག་མཆོང་གཅིག་ངོས་ནས་ཨ་ནི་མཐུན་འགྱུར་རོགས་རམ་གནང་རེད། ད་ད་ལྟ་རྣམ་པ་ཚོ་གི་ད་ནོ་ར་དེ་ད་ཅིག་ས་ཁུལ་གཞན་པ་དང་བསྡུར་བ་ཡིན་ན་བོད་རིགས་ཚོགས་པའི་ད་ནང་ལོགས་ནས་ཡ་ཚོགས་པ་ཆུང་བ་གྲས་དང་ཨ་ནི་ཅིག་ཁྱིམ་ཚང་19ལྷག་ཡོད་ས་མ་རེད་ད་ལྟའི་ཆ་ལ། ད་བྱས་ན་རྣམ་པ་ཚོ་ད་ད་ལྟ་ཚོགས་པའི་ནང་ལོགས་ལ་ཚོགས་མི་ག་ཚད་ཡོད་རེད། ད་ལྟའི་ཆ་ལ་ཚོགས་མི་གྲངས་ཀ་བརྩིས་པ་ཡིན་ན་ཨ་ནི་རྣམ་པ་ཚོ་རྒྱུན་ལས་དེ་ཚོ་བདམས་གནང་སྟངས་ག་འདྲས་རེད་པས། སྤྱིར་བཏང་ད་མི་འབོར་ང་ཚོ་57ཡིན་པའི་སྐད་ཆ་རེད། ད་ལོ་18ཀྱི་གྱང་དེ་ཨ་ནི་ཚོགས་པའི་གི་ཚོགས་མི་བརྩིས་དང་བརྩི་དུས་ད་ང་ཚོ་འདི་ནང་ལ་44འདུག་ད་སྔོན་མ་ཨ་ནི་ཁོ་རང་ཚོ་རྒྱུན་ལས་རྙིང་པ་བདམས་པའི་སྐབས་ལ་སྤྱིར་བཏང་བོད་རིགས་མཐུན་ཚོགས་ཀྱི་སྒྲིག་གཞི་ནང་ལོགས་ལ་སྐབས་གཉིས་མ་གཞི་བསྟུད་མར་བྱེད་ཆོག་མི་འདུག་སྐབས་གཉིས་བྱས་ཚར་བའི་རྗེས་ལ་ཨ་ནི་རྒྱུན་ལས་རྙིང་པ་ལ་ང་ཚོ་འོས་ཤོག་འཕང་ཆོག་མི་འདུག་ད་ཡིན་ནའི་ས་གནས་དེ་ལ་ཨ་ནི་སྐབས་མང་པོ་ཞིག་ཁོ་རང་ཚོ་གི་རྙིང་པ་དེ་ཡང་བསྐྱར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 ་གནང་ཤག་ད་དེ་ཡིན་དུས་ཁོ་རང་ཚོ་གིས་གསུང་གི་འདུག་དེ་ཡིན་དུས་ད་ང་ཚོ་ཡི་འདི་འདྲ་གནང་ཡ་དེ་བོད་རིགས་མཐུན་ཚོགས་ཀྱི་ཨ་ནི་སྒྲིག་གཞི་ཡོད་རེད། ད་ཡིན་ནའི་ང་ཚོ་དེ་འདྲ་བྱས་ཏེ་ང་ཚོ་ཅིག་འུ་ཐུག་ནས་བྱེད་ཀྱི་ཡོད་རེད་མ་གཏོགས་སྒྲིག་གཞི་བཤིག་པ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་ང་ཚོ་ས་གནས་ལ་མི་མེད་དུས་ག་ལ་མ་བྱེད་ཀ་མེད་རེད་ཤག་ད་དེ་འདྲ་ཁྱེད་རང་ཚོ་སླེབས་སོང་། གསར་པ་ཁྱེད་རང་ཚོ་སླེབས་སོང་། ད་ཁྱེད་རང་ཚོ་སླེབས་དུས་ང་ཚོ་ལ་མི་འདུག་མི་འདང་གི་འདུག་ད་དེ་ཡིན་དུས་ག་ལ་བོད་རིགས་མཐུན་ཚོགས་ཀྱི་སྒྲིག་གཞི་ལ་ཁྱེད་རང་ཚོ་བརྩི་དགོས་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ག་ལ་ད་ཁྱེད་རང་ཚོ་ང་ཚོ་རྙིང་པ་ལ་འོས་འཕང་ཆོག་མ་རེད་ད། ང་ཚོ་བསྟུད་མར་སྐབས་གཉིས་བྱས་ཚར་མཁན་མི་ལ་འོས་འཕང་ཆོག་མ་རེད་ད། ད་ཁྱེད་རང་ཚོ་གསར་པ་ཚོ་ལ་འོས་འཕང་བྱས་ཨ་ནི་ང་ཚོ་འོས་ཤོག་ནང་ལོགས་ལ་རྒྱུན་ལས་བདུན་སླེབས་རེད། ད་རྒྱུན་ལས་བདུན་སླེབས་ཚར་བའི་རྗེས་ལ་ད་རྒྱུན་ལས་ནང་ལོགས་ནས་ད་ཚོགས་གཙོ་ཚོགས་གཞོན་དྲུང་ཆེ་དངུལ་གཉེར་རྩིས་པ་དེ་ཨ་ནི་རྒྱུན་ལས་ནང་ལོགས་ནས་ཕར་ཐད་བསྐོས་ཟེར་ན་རེད། ད་འོས་ཤོག་འཕངས་ན་རེད། ད་བྱེད་དུས་ག་ལ་ད་སྤྱིར་བཏང་དངོས་གནས་བྱས་ན་ང་ཚོ་འོས་ཤོག་འཕང་དགོས་པ་རེད། ད་ད་རེས་ཚོད་ཅིག་ལ་ཁོ་རང་ཚོ་གིས་ད་འོས་ཤོག་འཕང་གི་མེད། ད་དེ་འདྲ་ཅིག་སྟོབས་རྒྱལ་ལགས་ཁྱེད་རང་ཡིན་ན་ཅིག་ཨིན་ཇི་དེ་མཁྱེན་གྱི་ཡོད་རེད། ཨ་ནི་རྒྱ་གར་ལ་དེ་འདྲའི་གི་ཁྱེད་རང་གི་ཅིག་ཕྱག་ལས་གནང་མང་པོ་གནང་མྱོང་འདུག་དེ་དུས་ད་ཚོགས་གཙོ་ཁྱེད་རང་རང་བྱེད་རོགས་ཅིག་ལབ་བྱས་ཁོ་རང་ཚོ་གིས་ད་མང་མོས་ཐོག་ནས་ང་ལ་བསྐོས་བཞག་རེད། དེ་ནང་བཞིན་ད་རྒྱུན་ལས་རྩིས་པ་དང་ཚང་མ་དེ་འདྲས་བསྐོས་བཞག་རེད་ལ། ལོ་ལོ། ལགས་རེད། སྟོབས་རྒྱལ་ལགས་ད་ད་ལྟའི་ཆ་ལ་ནོ་ར་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་རྣམ་པས་ཅིག་འཚོ་བའི་གནས་སྟངས་ག་འདྲས་ཡོད་རེད། སྤྱི་ཡོངས་ཀྱི་བཤད་པ་ཡིན་ན། ཚང་མ་གི་གནས་སྟངས་དཔེ་ཡག་པོ་ཡོད་རེད། གནས་སྟངས་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་ཡོད་མ་རེད་ལ། ད་ནང་བཞིན་གྱི་ལས་ཀ་ཐོག་ནས་དཀའ་ངལ་ཡོད་མ་རེད། ཆ་ཚང་ལ་སོ་སོ་ནས་རང་བདག་ནང་ཡོད་རེད། ཨ་ནི་ལས་ཀ་རག་ཡོད་རེད། ཚང་མ་དཔེ་མི་སྲིད་ཀྱི་ཚགས་ཚུད་པོ་བྱས་བྱས་ཨ་ནི་དེ་འདྲ་བར་དུ་ལ་ད་འདི་ང་ཚོ་ནོ་ར་བོད་རིགས་མཐུན་ཚོགས་ཀྱི་མི་མང་ཚང་མའི་ཚབ་ཞུས་བྱས་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོས་པའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ད་ དང་ཨ་ནི་ཨོ་སི་ཀྲེ་ལི་ཡ་གཞུང་ཚང་མ་ལོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སྟོབས་རྒྱལ་ཚེ་རིང་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལྷན་རྒྱས་ནས་ད་རིང་གི་ལས་རིམ་འདིའི་ཐོག་ལ་ཨོ་སི་ཀྲེ་ལི་ཡ་ནིའུ་སའུཐ་ཝེལ་སི་ས་ཁུལ་ལ་རྟེན་གཞི་བྱས་པའི་ནོ་ར་གྲོང་ཁྱེར་ནང་དུ་ཡོད་པའི་ནོ་ར་བོད་རིགས་མཐུན་ཚོགས་ངོ་སྤྲོད་ཞུས་པ་དེ་གཟིགས་ཡོད་རེད། ཐེངས་རྗེས་མའི་ལེ་ཚན་ནང་ལ་སླར་ཡང་བོད་རིགས་མཐུན་ཚོགས་གཞན་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།